ཡ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། གོ་གི་འདུག་གས་ཅིག་གསུངས་དང་། གསན་གྱི་ཡོད་ན་ཅིག་གསུང་རོགས་གྱིས། མ་ཧཱ་ཀ་རུ་ཎ་བཀྲ་ཤིས་བདེ་ལེགས། རྣམ་དག་ཉི་མ་སྐུ་ཁམས་བཟང་ལགས་སོ། བསྟན་པ་བོད་རྣམ་པ་ཚོ་གསན་གྱི་འདུག་གས། བྱམས་པ་འཕྲིན་ལས་བཀྲ་ཤིས་བདེ་ལེགས། ཨོ་བློ་བཟང་མགོན་པོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁམས་བཟང་ལུང་རྟོགས་ལགས་འཛིན་གྲྭ་གཅིག་པ་བཀྲ་ཤིས་བདེ་ལེགས་ཡོད་ད། འཛིན་གྲྭ་གཅིག་པ་ཟེར་ད་འཛིན་གྲྭ་གཅིག་རྒན་པ་རེད་བ། ཨོ་ད་གོ་གི་འདུག་གསུངས་སོང་། རྣམ་པ་ཚོ་དེ་རིང་བསྟན་འཛིན་ལུང་རྟོགས་ཀྱི་ངོ་དེབ་ཐད་གཏོང་ལ་གཟིགས་མཁན་རྒྱ་ཆེ་བའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་དེ་དུས་ཚོད་ཞེ་དྲག་མེད། ལས་ཀའི་གི་ད་ལྟ་ལས་ཀ་འགོ་བཙུགས་ཡ་ད་ད་ལྟ་ཆུ་ཚོད་ཕྱེད་ཀ་ཡོད་རེད་བ། ང་ཚོ་དེ་ཞོགས་ཀའི་ཆུ་ཚོད་7དང་ཕྱེད་ཀ་7དང་ཕྱེད་ཀ་རེད་ཤག་ཨ་ནི་སོང་ཙང་རྣམ་པ་ཚོ་དུས་ཁ་ཐུག་དེ་དང་བརྙན་ཐུང་ཐུང་ཐུང་ཞིག་མ་ཞུ་ཡ་མེད་ནས་དུས་ཚོད་ཕྱི་འགྱངས་བྱས་པ་ཡིན་ན་སྐད་ཆ་ག་རེ་ཡིན་ན་ཁོ་བྲོ་བ་མེད་པ་ཆགས་འགྲོ་གི་རེད། སོང་ཙང་གནས་ཚུལ་ཟེར་མཁན་དེ་ཛ་དྲག་ཡིན་པའི་སྐབས་སུ་ཛ་དྲག་གི་ཐོག་ནས་བཤད་དགོས་དེ་གལ་ཆེན་པོ་ཡིན་ད་རེད་བ། སོང་ཙང་རྣམ་པ་ཚོ་མང་པོ་ཞུ་ཡས་གལ་མེད། ད་ང་ཚོ་ཁ་སང་རྣམ་པ་ཚོ་མཁྱེན་གྱི་ཡོད་རེད། རྒྱ་གར་གྱི་ད་ལྟ་རྒྱ་གར་ཧིན་དི་གི་ཚགས་པར་དེ་ནིག་ཇག་རན་ལབ་དེ་གོ་ད་རྒྱ་གར་ཧིན་དི་ནང་ལ་ཡ་ཚགས་པར་སྐད་གྲགས་ཆེན་པོ་ཞིག་དེའི་ནང་ལ་ཡ། དེ་རེད། ད་ག་ཨིན་ཇིའི་ཚགས་པར་གཉིས་ནང་ལ་ཡ་རྡ་རམ་ས་ལ་ཕྱོགས་ལ་སྐུ་སྒེར་ཡིག་ཚང་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཅིག་ལས་ཁུངས་ལ་ར་དགའ་ལྡན་ཕོ་བྲང་ནང་ལོགས་ལ་ཡ་ཨ་ནི་མི་དགུ་ལ་ཡ་ཏོག་དབྱིབས་ན་ཚ་ཐོན་བཞག་ཟེར་ནས་ཁ་སང་རྒྱ་གར་ཚགས་པར་ནང་ལ་འདུག་ལ་ཨིན་ཇིའི་ཚགས་པར་ནང་ལ་འདུག་རྩ་བའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཕོ་བྲང་ནང་ལོགས་ལ་ཡ་ཨ་ནི་ཅིག་ཏོག་དབྱིབས་ནད་པ་ཡོད་པ་དེ་སོ་སོ་ངོས་ནས་སྔོན་ཚུད་ནས་ཤེས་ཀྱི་ཡོད། ད་ཡིན་པ་ཡིན་ནའི་དཔང་རྟགས་འདྲ་གསལ་བོ་ཟེར་མཁན་མ་རག་པ་སོང་ཙང་། སྤྱི་ཚོགས་ནང་ལ་ཞུས་མེད་ལ། གཉིས་ནས་ཞུས་པ་ཡིན་ན་མང་ཚོགས་ལ་ནི་སེམས་ཁྲལ་ཐེབས་པ་འདྲ་བོ་ཆགས་ཀྱི་རེད་བསམ་ཞུས་མེད། ད་ཡིན་ན་ཁ་སང་རྒྱ་གར་ཚགས་པར་རེད། དེ་ཙམ་མ་ཡིན་པ་ཁ་སང་ཉིན་ཤས་སྔོན་ལ་ཡ་ཀང་ར་རྫོང་ཁོངས་ནང་ལོགས་ལ་ད་ཁོང་ཚོ་ཉི་མ་ཉི་མ་ནད་པ་ག་ཚོད་ཡིན་པ་གྲངས་ཐོ་ཞིག་འདུག་འདི་ང་ལ་རག་སོང་ར། ཡིན་ན་ངས་འདི་ཚོ་ད་དྲ་རྒྱ་ནང་ལ་བསྟན་པ་ཡིན་ན་ང་ལ་སྤྲད་མཁན་མི་འདི་ཚོ་ལ་དོགས་པ་འདྲ་བོ་བྱེད་ཀྱི་རེད་བསམ་བྱས་སོ་སོ་ངོས་ནས་ཁས་ཞུས་མེད། ད་ཡིན་པ་ནི་ཁ་སང་ཚགས་པར་ནང་ཐོན་པ་རེད། སོང་ཙང་རྣམ་པ་ཚོ་མ་དེ་མཁྱེན་དགོས་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཕོ་བྲང་ནང་ལོགས་ལ་ཡང་ཏོག་དབྱིབས་ན་ཚ་སླེབས་ཡོང་དུས་ད་འདི་ག་གནས་ཚུལ་དེ་ཛ་དྲག་རང་བཞིན་གྱི་ཛ་དྲག་ཆགས་བསྡད་ཡོད་རེད། ཨ་ནི་ད་ང་ཚོས་དེ་འདྲའི་ཛ་དྲག་ཆགས་དགོས་རེད་ལབ་པའི་སྐབས་སུ་སྤེན་པ་ཚེ་རིང་རྒྱབ་སྐྱོར་དར་ནག་ཚོགས་པ་ཁ་ཤས་ཀྱིས་ད་ག་རེ་ཧང་སང་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ན་ཚ་འགོས་མི་འདུག་བ། དེ་འདྲའི་ཤིན་ཏུ་ཚབས་ཆེ་བའི་སྐད་ཆ་དེ་འདྲ་བཤད་ཀྱི་འདུག་རེད་བ། ང་དང་ང་འདྲ་བའི་མི་སྟོང་ཤི་བ་ཡིན་ན་ཧང་སང་གལ་ཡོད་མ། ང་ཚོ་ནང་མི་ཁ་ཤས་ངུ་འདུག་གོ་འདི་ལ་བྱས་གལ་ཡོད་མ། ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་ཕོ་བྲང་ནང་ལ་རྒྱ་ནད་སླེབས་འདི་ཞེ་པོ་ཅིག་ཉེན་ཁ་ཆེན་པོ་ཅིག་དང་ཛ་དྲག་ཆེན་པོ་ཅིག་ད་ང་ཚོ་དངོས་གནས་གཉིད་སད་དགོས་ཅོང་བརྡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དཔེར་ན་དྲང་པོ་ཞུས་པ་ཡིན་ན་ང་ཚོའི་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལ་ཡང་གསར་ཁང་གི་གསར་འགོད་པའི་མིང་འཁྱེར་བསྡད་མཁན་དང་བོད་རྒྱ་ཆེ་མང་ཚོགས་ཀྱི་མིང་འཁྱེར་བྱས་པེ་ཤག་ཟ་བསྡད་མཁན་གླ་ཆ་ཟ་མཁན་མང་པོ་ཞེ་པོ་ཅིག་ཡོད་རེད་དེ། དེ་ཚོ་ཚང་མ་གིས་སྤྱི་ཚོགས་ནང་ལ་ཡང་ཙག་སྒྲ་འདྲ་བོ་ཞིག་སྤར་བྱས་ཁ་སང་གོང་ས་སྐྱབས་མགོན་ཆེན་པོ་མཆོག་དྲ་ཐོག་ནས་མཛད་རིམ་ཕྱིར་འཐེན་བྱས་པ་རེད་ཟེར་ཙག་སྒྲ་དེ་སྤར་ར་མ་གཏོགས། དྲ་ཐོག་ནས་མཛད་རིམ་ཕྱིར་འཐེན་བྱེད་དགོས་རྒྱུ་མཚན་ག་རེ་རེད། ཕར་ཚུར་སྐད་ཆ་དྲིས་དེ་འདྲའི་རྩ་བ་ཉིད་ནས་གནང་གི་མི་འདུག་བ། གསར་འགོད་པ་ཚོ་འདི་ཚོ་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། གཅིག་དེ་རེད། གཉིས་ནས་ད་དྲ་ཐོག་ནས་མཛད་རིམ་ཕྱིར་འཐེན་བྱས་པ་རེད། འདི་གནས་ཚུལ་དེ་གོ་བ་ནས་བཟུང་སྟེ་སོ་སོ་ལ་ཡིན་ན་སྒེར་ལ་མི་མང་པོ་ཞེ་པོ་ཅིག་ག་རེ་བྱེད་རེད་ག་རེ་བྱེད་རེད་སྐད་ཆ་དྲི་མཁན་མང་པོ་ཞེ་པོ་ཅིག་འདུག་ཡིན་ན་སོ་སོ་ལ་ད་ཅིག་གིས་ཁུངས་འཁྱེར་བ་དེ་དཔང་རྟགས་ཚད་ལྡན་བཤད་མེད་པ་སོང་ན་གལ་ཆེ་གི་མ་རེད། རྒྱལ་བ་རིན་པོ་ཆེ་སྐུ་གཟུགས་གསལ་ཐང་རེད་ཅེས་མང་པོ་ཅིག་ལ་ཞུས་བཞག་པ་ཟེར་བ་རེད་བ། དེ་འདྲ་ཡིན་དུས་ད་གལ་ཆེ་ཤོས་གཅིག་དེ་ག་རེ་རེད་ཞུས་པ་ཡིན་ན། ད་གོང་ས་སྐྱབས་མགོན་ཆེན་པོ་ཕོ་བྲང་ནང་ལོགས་ལ་རྒྱ་ནད་དེ་ག་ནས་སླེབས་པ་རེད་ཟེར་དྲི་བ་འོ་འདི་རེད། ཕྱི་ལོགས་ནས་ཡར་སླེབས་པ་རེད། ཨ་ནི་ཡང་མིན་ན་གནམ་ནས་འཕུར་ནས་ཡར་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་ནད་དེ་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་ག་བར་དུ་རྩད་གཅོད་བཏང་ཅིག་མར་འཛུལ་བ་རེད་ག་འདྲས་ཟེར་དྲི་བ་དེ་རེད། ད་ཕྱི་ལོགས་ནས་ཡར་སླེབས་པ་ཡིན་ན་ཕྱི་ལོགས་ནས་ཡར་མི་འགྲོ་མཁན་སུ། ཡར་མི་ཡོང་མཁན་སུ་རེད། ནང་ལོགས་ནས་མར་ཕྱི་ལོགས་ལ་མི་འགྲོ་མཁན་སུ་རེད། དེ་ཚོ་ང་ཚོའི་གི་ད་ང་དང་ང་འདྲ་བའི་གི་བརྟག་དཔྱད་ཞིབ་པོ་ཞིབ་པོ་བྱེད་ཐུབ་ཀྱི་མ་རེད། གང་ལྟར་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ཡ་ཚོགས་ཆུང་ཅིག་བཙུགས་བྱས། དེའི་ཐོག་ལ་ཉམས་ཞིབ་བྱས་ཏེ་ཞེ་པོ་གལ་ཆེན་པོ་རེད། དེ་ཙམ་མ་ཡིན་པར་བདེ་སྲུང་ལས་ཁུངས་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ངས་འབོད་སྐུལ་ཞུ་ཡས་ལ། རྒྱ་རི་སྒྲོལ་མ་བདེ་སྲུང་གི་བཀའ་བློན་ཡིན་པ་སོང་ཙང་། ནི་བཀའ་ཟུར་རྒྱ་རི་སྒྲོལ་མ་མཆོག་གིས་འདིའི་ཐོག་ལ་ཞིབ་འཇུག་གི་ཚོགས་ཆུང་ཅིག་བཙུགས་བྱས་ཕྱི་ལོགས་ནས་ཡར་སུ་འགྲོ་ཤེས། ནང་ལོགས་ནས་མར་ཕྱི་ལོགས་ལ་སུ་འགྲོ་ཤེས། དུས་སུ་གི་ན་ཚ་དེ་ག་འདྲ་སེ་སླེབས་ཤག་དེ་ཚོ་ང་ཚོ་ཡིན་གཅིག་མིན་གཅིག་ཉམས་ཞིབ་བྱེད་དགོས་ཡས་དེ། གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ར། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་ནང་ལ་མི་དགུ་ལ་ན་ཚ་ན་བ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ནི་སྐུ་གཟུགས་གསལ་ཐང་རེད་ཤག་ཟེར་ཅིག་ང་ཚོ་དུས་སུ་སྣང་མེད་བཞག་པ་ཡིན་ན་ད་ལྟའི་མ་འོངས་པ་འདི་ལས་ཚབས་ཆེ་བའི་གནས་ཚུལ་དེ་འདྲ་ཡོང་སྲིད་པ་རེད་ལ། མ་འོངས་པ་དེ་ལས་ཚབས་ཆེ་བའི་ན་ཚ་དེ་འདྲ་འཛམ་བུ་གླིང་ལ་ཡོང་གི་རེད་ཟེར། 2022དེ་འཛམ་བུ་གླིང་གི་ཚན་རིག་པ་ཡིན་ན་རེད། མོ་རྒྱག་མཁན་མང་པོ་ཅིག་གིས་ཚོད་དཔག་བྱས་ནས་ 2022དེ་སྔར་ལས་ཇེ་ན་ཚ་ཡོང་སྲིད་པ་རེད་ཟེར་ནས་ཉེན་བརྡ་བཏང་མཁན་དེ་འདྲ་མང་པོ་ཡོད་རེད་མ་ཚོར་ར། དེ་འདྲ་ཡིན་དུས་ད་ད་ནི་གནས་ཚུལ་དེ་ཛ་དྲག་ཆགས་ཡིན་དུས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་དང་པོ་དེ་སྤེན་པ་ཚེ་རིང་གནང་བ་རེད། ཨ་ནི་དེའི་རྗེས་ལ་དྭགས་པོ་བསོད་ནམས་ནོར་བུ། དེའི་རྗེས་ལ་རྒྱ་གར་དཔོན་རིགས། ད་ག་འདྲ་གང་ལྟར་མ་ལྟར་ང་ཚོའི་མི་འདི་གི་ན་ཚ་ཁྱེར་ནས་སླེབས་རེད་ཟེར་ན་ང་ཚོ་སུ་གང་ཞུ་ངས་ནི་བཤད་ཐུབ་ཀྱི་མ་རེད་ལ། རྣམ་པ་ཚོས་ཞུ་ཚོད་ཐིག་གི་མ་ཡིན། ད་ང་ཚོ་ཚོད་དཔག་འདྲ་བོ་བྱས་པ་ཡིན་ན། ང་ཚོའི་མིག་མདུན་ལ་ཡ་ཕྱི་ལོགས་ནས་མི་གསུམ་སླེབས་པ་རེད། འདི་སུ་རེད་ཟེར་ན་སྤེན་པ་ཚེ་རིང་། དྭགས་པོ་བསོད་ནམས་ནོར་བུ། རྒྱ་གར་དཔོན་རིགས་འདི་གསུམ་ཆགས་རེད། ཡང་མིན་ན་ཁོང་ཚོ་གསུམ་གྱི་ན་ཚ་ཡ་ཁྱེར་ནས་སླེབས་ཡོད་རེད་ཡོད་མ་རེད་ཟེར་དྲི་བ་གཅིག་འདི་རེད། གཉིས་ནི་ད་ནང་ལོགས་ནས་མར་ཕྱི་ལོགས་ལ་སུ་འགྲོ་ཡ་ལ་འདུག་ད་ངས་གོ་ཡ་ཅིག་མཁས་མཆོག་ཟམ་གདོང་རིན་པོ་ཆེ་ཁ་སང་འདྲ་བ་ཅིག་ག་བ་རྒྱུད་སྡེ་འདྲ་བ་ཅིག་ཕེབས་རེ་ཅིག་གསུང་གི་ད་དེ་དུས་ཚོད་ག་དུས་ཡིན་མ་ང་ཤེས་མཁན་མེད། ད་ཡིན་པ་ཡིན་ན་ལས་བྱེད་གཞན་པ་དེ་འདྲ་ཡང་ནང་ལོགས་ནས་མར་ཕྱི་ལོགས་ལ་འགྲོ་ཡོད་འགྲོ་ཡོད་མ་རེད། དེ་ཙམ་མ་ཡིན་པར་ཁ་སང་༸གོང་ས་༸སྐྱབས་མགོན་ཆེན་པོའི་དྲ་ཐོག་གི་མཛད་རིམ་ཕྱིར་འཐེན་བྱེད་དགོས་རྒྱུ་མཚན་དེ་རེད། ད་ལས་བྱེད་པ་དེ་ཚོ་ལ་ཨ་ནི་ཅིག་ནད་ཡམས་འགོས་ཡོད་དུས་དྲ་ཐོག་གི་མཛད་རིམ་བྱེད་པ་ལ་ཨ་ནི་དྲ་ཐོག་གི་ཅིག་གསུང་ཆོས་སུ་གནང་ནས་འདིའི་མདུན་དེ་ལ་མཆོད་གཡོག་ལ་སོགས་མང་པོ་ཅིག་དགོས་ཀྱི་ཡོད་དུས་ད་དེ་གའི་དེ་ལ་ན་ཚ་ན་ཡོད་དུས་ཨ་ནི་ལྕགས་སྲིན་པོ་ཆགས་ཀྱི་ཡོད་རེད་བ། དོན་དག་རྡོག་རྡོག་དེ་རེད། ཡིན་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་གསར་འགོད་པ་མིང་འཁྱེར་བསྡད་མཁན་ཚོས་ད་སྤེན་པ་ཚེ་རིང་ནག་པོ་ཆགས་ཀྱི་རེད་བསམ་བསམ་དེ་འདྲ་དང་ས་འོག་གི་དར་ཐག་དང་དགའ་ལྡན་ཕོ་བྲང་ནང་ལས་བྱེད་པ་ཚོ་ནག་པོ་ཆགས་ཀྱི་རེད་བསམ་བྱས་ཨ་ནི་སྤྱི་ཚོགས་ནང་ལ་མ་ལབ་པ་བྱས་གསང་བསྡད་བསྡད་ཀྱི་འདུག་སྤྱི་ཚོགས་ནང་ལ་ཙག་སྒྲ་སྒྲོག་སྟེ་པར་འབར་རྫས་དེ་གཡུག་ངས་འབར་རྫས་གཡུག་ཟེར་ཏེ་ག་རེ་ཟེར་དགོས་རེད་ཞུས་པ་ཡིན་ན་སྤྱི་ཚོགས་ནང་འབར་རྫས་གཡུག་ཟེར་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དྲ་ཐོག་གི་མཛད་རིམ་ཕྱིར་འཐེན་བྱས་པ་རེད་ཟེར་ཏེ་འབར་རྫས་དེ་མར་གཡུག་ད་འཛམ་བུ་གླིང་ཀོ་རོ་ན་དུས་ཚོད་མི་ཚང་མ་ཨ་ནི་གཅིག་གིས་མི་དང་མི་ཐུག་ནས་ལས་ཀ་བྱེད་དེ་མཚམས་བཞག་ཀྱང་དྲ་ཐོག་གི་ལས་ཀ་བྱེད་དེ་འགོ་བཙུགས་ཡོང་སྐོར་དེ་ཙམ་མ་ཡིན་པ་དཔལ་ལྡན་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་སྐབས་སུ་ཡང་ཨ་ནི་ཏོག་དབྱིབས་ཀྱི་རླབས་དང་པོ་དེ་བྱུང་བ་རེད། རླབས་གཉིས་པ་དེ་རྒྱ་གར་ནང་ལ་ཆ་མཚོན་པ་ན་རླབས་གཉིས་པ་དེ་ཛ་དྲག་ཤོས་འདྲ་བོ་བྱུང་བ་རེད། ཡིན་པ་ཡིན་ན་དེ་དུས་ཡིན་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ཐོག་གི་མཛད་རིམ་དེ་གསུང་ཆོས་གནང་ཡ་ལ་སོགས་པ་ཆ་ཚང་ཞིག་གནང་བསྡད་ཡོད་རེད། ད་ཡིན་ན་སྤེན་པ་ཚེ་རིང་འདི་སླེབས་ཡིན་དུས་ག་བ་ག་ས་ལ་བཀྲ་མ་ཤིས་པ་མང་པོ་ཞེ་པོ་ཞིག་ཡོང་བསྡད་ཀྱི་འདུག་ར། ངས་ད་སྤེན་པ་ཚེ་རིང་རེད་ཟེར་བ་ཡིན་ཞུ་གི་མེད་ར། ཐོག་མ་ཡང་སླེབས་པ་ནས་བཟུང་ནས་མནའ་སྐྱེལ་དམ་པའི་རྩ་ཚང་ལ་མ་ཚང་ལ་བྱས་ལ་སོགས་པ་དང་གྲོས་ཚོགས་སྒོ་རྒྱག་ལ་སོགས་པ་དང་དེ་ནས་སློབ་དཔོན་པེ་ཤག་འདང་མ་འདང་བྱས་ལ་སོགས་པ་དང་ད་དེ་ནས་མ་བོད་པ་ཚང་མ་ཁྱི་ངོ་ཤོར་རེད་ལབ་ཡ་ལ་སོགས་པ་དང་སྤུ་གུ་དཔེ་ཀློག་ལ་བལྟ་ནས་སློབ་སྦྱོང་སྤྲད་དགོས་རེད་ལབ་ཡ་ལ་སོགས་པ་དང་ང་ཀླད་པ་ཐང་པོ་མི་འདུག་ཀླད་པ་ཐང་པོ་ཡོད་དུས་སྐད་ཆ་བཤད་ཀྱིན་ལབ་ཡ་ལ་སོགས་པ་དང་ད་ད་ལྟ་ཡིན་པ་ཡིན་ན་ཅིག་རྡ་རམ་ས་ལ་ལས་བྱེད་ཕར་བཏང་ཚུར་བཏང་ཡ་ལ་སོགས་པ་དང་ལས་བྱེད་ཉུང་དུ་བཏང་ཡ་ལ་སོགས་པ་དང་ནི་གཅིག་སྣར་ཐང་པར་ཁང་སྣར་ཐང་གི་པར་ཁང་སྒོ་རྒྱབ་མཁན་ལ་ཡ་སོགས་པ་དང་ད་དེ་རུ་མང་པོ་ཞིག་སྒོ་རྒྱབ་མཁན་པེ་ཤག་འདང་མ་འདང་བྱས་དཀའ་ངལ་མང་པོ་ཞིག་སྤེན་པ་ཚེ་རིང་འདི་འཕྲད་བསྡད་ཀྱི་འདུག་ད་ག་ནང་བཞིན་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་ནང་ལ་ཡིན་པ་ཡིན་ན་ཅིག་རྒྱ་ནན་ལས་ལ་སོགས་པ་ད་སྡུག་རུ་ངན་ཚད་ཅིག་སླེབས་བསྡད་ཀྱི་འདུག་གང་ཞིག་ག་རེ་ར་ཞིག་འགྲིག་གི་མེད་ན་ངས་ཞུ་ཤེས་ཀྱི་མི་འདུག་ཨ་ནི་ཁོ་རང་གི་བཀའ་བློན་ཡིན་ན་བསྐོས་མ་ཐུབ་པའི་བཀའ་བློན་བསྐོས་ཐུབ་ཡོད་མ་རེད་བ། བསྐོས་མ་ཐུབ་ཡོད་མ་ད་ག་ནང་བཞིན་པེ་ཤག་ཡིན་ན་མ་འདང་ཡིན་ཤིག་ཤིག་ཨ་ནི་པེ་ཤག་མི་འདུག་ག་བ་ག་ས་སྡུག་སྐད་ཀྱི་དེ་ཚོང་པ་དེ་ཚོ་ལ་པེ་ཤག་བུ་ལོན་གཡར་མ་ཐུབ་གཡར་ཅིག་གཡར་དང་ལ་གཡར་མ་ཐུབ་ཡོད། ད་ག་ནང་གཞིས་ཆགས་མ་གཞིས་ཆགས་ཁ་ཤས་ལ་སྔོན་མ་རོགས་སྐྱོར་དེ་འདྲ་མང་པོ་ཅིག་བཅད་བཞག་འདུག་བ། ད་ག་ནང་བཞིན་དགོན་སྡེ་ཁག་ཁ་ཤས་ལ་སྔོན་མ་རོགས་ཆོས་རིག་གི་ཐོག་ནས་རོགས་སྐྱོར་དེ་འདྲ་མང་པོ་ཅིག་བཅད་བཞག་འདུག་སྤེན་པ་ཚེ་རིང་གིས་དེ་ཚོ་ད་ག་རེ་བྱས་ནས་ཡོང་གི་ཡོད་མེད་ངས་ཤེས་ཀྱི་མེད། སྤེན་པ་ཚེ་རིང་གིས་མ་འཇོན་པ་ཡིན་པ་ཡིན་ན་ད་ང་ཚོ་བོད་པ་ཚོ་བསོད་ནམས་ལ་ཟད་འགྲོ་གི་ཡོད་ན་མི་ཤེས་རེད་བ། ད་ག་རེ་ར་བྱེད་ག་ན་མ་འདི་ད་གཞན་པ་ཚོ་ཕར་བཞག་ང་ཚོ་གལ་ཆེ་ན་གལ་ཆེ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཕྲོད་བསྟེན་དེ་གལ་ཆེན་པོ་ཞིག་ཆགས་ཡོད། ད་དེའི་ནང་ལ་རྒྱ་ནད་དེ་ག་འདྲ་སེ་སླེབས་པ་དེ་ང་ཚོ་ཚང་མ་གིས་ད་གལ་ཆེན་པོ་བྱས་ནས་སྤྱི་ཚོགས་ནང་ལ་འདིའི་ཐོག་བགྲོ་གླེང་མང་ཙམ་བྱེད་དགོས་གལ་ཆེན་པོ་ཞིག་རེད་ཤག་ར། ང་ཚོ་བོད་པ་ཚོ་མཚམས་མཚམས་ག་རེ་ཡོང་གི་འདུག་ཞུས་པ་ཡིན་ན་བདུན་ཕྲག་གཅིག་ཙམ་རིང་འདིའི་ཐོག་ལ་སྐད་ཆ་མང་པོ་ཞིག་བཤད་འདི་དཔེ་དྲན་པ་བརྗེད་ཤག་རྗེས་མ་ལོ་གཅིག་གཉིས་ཕྱིན་དུས་དཔེ་གཏིང་བརྗེད་འདྲ་བོ་ཆགས་འགྲོ་གི་འདུག་དེ་འདྲ་མ་ཡིན་པ་ཅིག་ད་ད་ལན་གནས་ཚུལ་དེ་ཆེན་པོ་ཆགས་ཡོད་དུས་སྤེན་པ་ཚེ་རིང་ལོ་ལྔའི་རིང་ལ་ང་ཚོ་སྐད་ཆ་འདི་བཤད་དགོས་གལ་ཆེན་པོ་རེད། ཁོ་རང་ག་པར་ཐུག་པ་ཡིན་ན་ཡང་འདིའི་དང་འབྲེལ་བའི་ང་ཚོ་དྲི་བ་བཏང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། རྩ་བའི་གི་དགའ་ལྡན་ཕོ་བྲང་ནང་ལོགས་ལ་སྤེན་པ་ཚེ་རིང་ཁོ་རང་གི་ངོ་ཤེས་པ་ཡོད་རེད། ཁོ་རང་ཨ་ཅག་གི་ད་ཨ་ཅག་ཡིན་ན་སྤུན་ཀྱག་བུ་མོ་གཅིག་ཁྱོ་ག་དེ་ཡ་གི་ཕ་གི་ནང་ཡོད་བསྡད་པ་ཅིག་མང་པོ་ཅིག་ཡོད་དུས། ཁོ་རང་ལ་འགན་ཡོད་བསྡད་པ་ཅིག་རེད། ཁོ་རང་གི་སྔོན་མ་ངའི་རྣམ་པ་ཚོ་ཁ་སང་དྲ་ཐོག་ལ་ཕུལ་བ་ཡིན། ང་སྲིད་སྐྱོང་རྐུབ་བཀྱག་ལ་སླེབས་པ་ནས་བཟུང་ནས་ཡག་ག་བྱུང་ན་ང་རང་སྡུག་ག་བྱུང་ན་ང་རང་ཚང་མ་འགན་ང་རང་འཁྱེར་གྱི་ཡིན་ཟེར་ལ་སོགས་པ་དང་། ཨ་ནི་བཀའ་ཟུར་རྒྱ་རི་སྒྲོལ་མ་མཆོག་ཡིན་པ་ཡིན་ན་སྔོན་མ་བཀའ་བློན་བཞེངས་ས་སྐབས་སུ་སྤེན་པ་ཚེ་རིང་ང་ལ་ཡག་པོ་རྐུབ་བཀྱག་ཡག་པོ་ཞེ་པོ་ཅིག་སྤྲད་སོང་ཟེར། ཨ་ནི་མོ་རང་ཅིག་གི་ཤུ་མེད་ལ་སོགས་པ་དང་། ཨ་ནི་མ་གོ་མ་བྱུང་བའི་སྒང་ལ་དགོངས་པ་ཞུས་ནས་འགྲོ་གི་ཡིན་ཕེབས་ཀྱི་ཡིན་གསུང་ཡ་ལ་སོགས་པ་དང་། སྤེན་པ་ཚེ་རིང་ཁོ་རང་ཡིན་པ་ཡིན་ན་བླ་མ་སྒང་ལ་མཚམས་བཞག་ནས་འགྲོ་ཡ་རེད་ལ་སོགས་དེ་འདྲའི་སྐད་ཆ་དེ་མང་པོ་བཤད་ཡོད་རེད་ད། ད་སྐད་ཆ་དེ་ཚོ་མང་ཚོགས་ཀྱི་སེམས་པ་བཀུག་ཡ་དེ་འོས་ཤོག་བཀུག་ཡ་ཙམ་མ་ཡིན་པ་ཁ་ལག་ལེན་ལ་སྐྱེལ་ཡ་གི་སྐད་ཆ་དེ་འདྲ་ཡིན་པ་ནས་ད་དུས་ཚོད་སླེབས་བཞག་འགྲོ་ཞིག་ངས་བསམ་བསྡད་ཀྱི་ཡོད་རོ། ངས་སྤེན་པ་ཚེ་རིང་དགོངས་པ་ཞུ་དགོས་རེད་རྩ་བ་ཉིད་ནས་ཞུ་གི་མེད། ཡང་མིན་ན་ཁོ་རང་དགོངས་སེལ་ཞུ་དགོས་རེད། ཡང་མིན་ན་དེའི་དེ་ལ་ཞིབ་འཇུག་གི་ཚོགས་ཆུང་ཅིག་བཙུགས་བྱས་རོ། ཡང་འདི་ན་ཚ་དེ་ག་འདྲས་དགའ་ལྡན་ཕོ་བྲང་ནང་ལ་ན་ཚ་དེ་ག་འདྲས་ཅིག་སླེབས་བཞག་ལབ་ཡས་ཅིག་ད་ང་དང་ང་འདྲ་བོ་དེ་འདྲ་ཁེ་ན་ཌ་ལ་བསྡད་བྱས་དྲ་ཐོག་ནས་སོ་སོ་སྐད་ཆ་དེ་འདྲ་བཤད་ན་མ་གཏོགས་ཞེ་པོ་ཞེ་པོ་ང་ཚོ་ལ་བྱེད་ཡས་གང་ཡོད་མ་རེད། ང་ཚོ་རྒྱ་གར་ལ་འགྲོ་དགོས་བསམ་པ་ཡིན་ན་དེ་ཐོངས་མཆན་དགོས་པ་ད་ག་ནང་བཞིན་གནམ་གྲུ་ཕར་ཚུར་འགྲིག་མ་འགྲིག་ལ་མང་པོ་ཅིག་ཚང་དགོས་པ་དེ་ཚོ་ང་ཚོ་ཆ་རྐྱེན་གང་ཡོད་མེད་དེ་བཏང་མི་འདུག་ང་ཚོས་སོ་སོའི་འགན་འཁྱེར་བའི་ཐོག་ནས་སོ་སོ་གི་གདོང་པ་དེ་དྲ་ཐོག་ནང་ལ་སོ་སོའི་གདོང་པ་སྦས་ཁ་བྱང་སྦས་ཁ་པར་ཁ་བྱང་སྦས་སོ་སོ་གི་ཅིག་ས་གནས་སྦས་གདོང་པ་སྦས། དེ་འདྲའི་སྐད་ཆ་དེ་འདྲ་གང་བཤད་ཀྱི་ཡོད་མ། དྲ་ཐོག་སྒང་ལ་སོ་སོའི་གདོང་པ་ག་རེ་ཡོད་པ་དེ་ཕ་མས་ག་རེ་གནང་བཞག་པ་དང་ཁྲག་རྒྱུད་ཐོག་ནས་ག་རེ་བྱུང་བཞག་པ་དེ་སོ་སོའི་གདོང་པ་དེ་དྲ་ཐོག་ལ་བསྟན་བྱས། སོ་སོ་ཡི་འགན་འཁྱེར་བའི་ཐོག་ནས་ང་རང་གིས་བཤད་བཞིན་པའི་སྐད་ཆ་དེ་རྣམ་པ་ཚོ་དྲི་བ་ག་རེ་བཏང་པ་ནས་ངས་ང་རང་ལན་རྒྱག་འགན་འཁྱེར་བའི་ཐོག་ནས་དྲ་ཐོག་ཐོན་ནས་སྐད་ཆ་བཤད་དུས་ག་ལ། རྣམ་པ་ཚོ་ཡིན་ན་ང་ནས་ཅིག་བྱེད་དགོས་རེད་ངས་རྩ་བ་ཡིན་ན་ཞུ་གི་མེད་དེ་གང་ལྟར་རྣམ་པ་ཚོས་ངས་གང་བཤད་བཞག་པ་རྣམ་པ་ཚོ་གང་མང་མང་ཅིག་ལ་ཁྱབ་ཐུབ་པའི་ཅིག་བོད་པ་སུ་རེད་དཔེར་ན། དཔེར་ན་ད་ལྟ་ང་ས་གནས་འདི་ལ་ཆ་མཚོན་པ་ན་བོད་པ་མང་པོ་ཅིག་ང་འདི་ཙམ་མ་རེད་ང་ཚོ་ཡུ་ཊུབ་ནང་ག་པར་ལྟ་དེ་བོད་པ་མང་པོ་ཅིག་སོ་སོ་ཁང་པ་གསར་པ་ཉོས་མཛད་སྒོ་འགྲོ་བ་དང་མོ་ཊ་གསར་པ་མཛད་སྒོ་འགྲོ་བ་དང་སྤུ་གུ་ཡི་འཁྲུངས་སྐར་མཛད་སྒོ་འགྲོ་བ་དེ་འདྲའི་ཅིག་ལ་མགོ་འཁོར་བ་མ་གཏོགས་དངོས་གནས་དགའ་ལྡན་ཕོ་བྲང་ནང་ལོགས་ལ་ཀོ་རོ་ན་ན་ཚ་སླེབས་ཤག་ལ་ཧ་གོ་མཁན་ཁོ་རང་བོད་ཟླ་ཉུང་ཉུང་ཞིག་ཆགས་བསྡད་ཀྱི་འདུག་དེ་ཚོ་སེམས་པ་སྐྱོ་བོ་འདྲ་བོ་རེད་ཤག་རེད་བ། དངོས་གནས་ད་དགའ་ལྡན་ཕོ་བྲང་ནང་ལོགས་ཀོ་རོ་ན་སླེབས་མ་ལ་ད་དུང་དོ་སྣང་མ་བྱས་པ་བྱས། ཨ་ནི་སོ་སོའི་ཁང་པ་གསར་པ་འཛིན་སྐོར་འདྲ་བོ་དང་སྤུ་གུ་གི་སྐྱེས་སྐར་འདྲ་བོ་དེ་འདྲས་དང་ཨ་ནི་ཅིག་འཁྱམ་འཁྱམ་འགྲོ་ཡ་ལ་སོགས་པ་དང་མོ་ཊ་གསར་པ་འཛིན་སྐོར་འདྲ་བོ་དེ་འདྲས་ད་དུང་མགོ་མ་ཚོས་ནས། རྡ་རམ་ས་ལ་ལ་ག་རེ་བྱུང་མ་བྱུང་ཧ་མ་གོ་གི་དགའ་ལྡན་ཕོ་བྲང་ནང་ལ་ག་རེ་ད་ཉི་མ་ཅིག་སྐུ་མདུན་སྙུང་མ་སྙུང་ཕལ་ཆེར་དོ་སྣང་མ་བྱས་པའི་མཚམས་དེ་བ་ལ་ཕལ་ཆེར་སླེབས་ཡ་ཉེན་ཁ་དང་དམིགས་བསལ་གྱི་ང་ཚོ་ན་གཞོན་དེ་ཚོ་ངའི་ན་གཞོན་ཚོ་མང་པོ་ཅིག་ཨིན་སི་ཊ་གྷ་རམ་འདྲ་བོ་དེ་འདྲ་དང་ཡུ་ཊུབ་དེ་མཚམས་མཚམས་ངས་བརྟག་དཔྱད་འདྲ་བོ་བྱས་ལྟ་གི་ཡོད། དེ་ཚོ་དོ་སྣང་ག་བ་ག་བ་དཔེ་མི་སྲིད་ཐབས་སྐྱོ་བོ་འདུག་ར། ན་གཞོན་ཁ་ཤས་ནི་ཨིན་སི་ཊ་གྷ་རམ་དུ་འཁྲུག་པ་ཁོ་རང་བརྒྱབ་སྟེ་ཁོ་རང་ཚོ་ཅིག་ཅིག་ཆོ་མེད་རྒྱུ་སྐད་ཆ་འདི་འཁྲུག་པ་རྒྱག་ཁ་ཤས་ནི་ཟ་ཡ་འཐུང་ཡ་རྩེད་འགྲོ་རྒྱག་ཁ་ཤས་དུག་ལོག་གྱོན་རྩེད་དུག་ལོག་ཁྱབ་བསྒྲགས་འགྲོ་ཅིག་ད་དངོས་གནས་དགའ་ལྡན་ཕོ་བྲང་ནང་ལ་སྐུ་མདུན་གྱི་སྐུ་ཡི་འཕྲོད་བཞེས་ལ་ག་རེ་ག་རེ་བྱུང་། ད་རུང་དགའ་ལྡན་ཕོ་བྲང་ནང་ལ་ན་ཚ་ཞེ་ན་ཚ་བོ་དེ་ག་སེ་སླེབས་ཏེ་ཚུར་གང་ཧ་གོ་གི་མི་འདུག་སོང་ཙང་ངས་རྣམ་པ་ཚོ་ངས་བཤད་པའི་སྐད་ཆ་དེ་གང་མང་མང་ཞིག་ཕར་ཁྱབ་བསྒྲགས་ཤིག་གནང་བཞག་རོགས་བྱེད་རོགས། ད་ངས་བཤད་པའི་སྐད་ཆ་དེ་ནི་བོད་སྐད་ཐོག་ལ་བཤད་དགོས་རེད། རྣམ་པ་ཚོ་ཉན་མཁན་ཚོ་བོད་པ་རེད། ངས་བོད་སྐད་རྒྱག་ཡས་དེ་རྣམ་པ་ཚོ་གང་གོ་བསྡད་དེ་ངས་ཞེ་ས་དང་དེ་འདྲའི་མང་པོ་དེ་འདྲ་སྐད་རྒྱབ་དགོས་མ་རེད། ཞེ་སའི་ཚིག་འདྲ་བོ་དེ་འདྲ་དང་ཆོས་ཀྱི་ཚིག་འདྲ་བོ་དེ་འདྲ་མང་པོ་ཡོད། ཆོས་ཀྱི་དེ་འདྲ་ངས་བེད་སྤྱོད་བྱེད་ཀྱི་ཡོད། རྣམ་པ་ཚོ་ང་ཚོ་ནམ་རྒྱུན་བཤད་སྐད་ཆ་བེད་སྤྱོད་རྣམ་པ་ཚོ་ཡིན་དུས། ཚང་མས་གང་མང་མང་ཁྱབ་བསྒྲགས་གནང་རོགས་གནང་། ད་ག་ནང་བཞིན་གྱི་རྡ་རམ་ས་ལ་ལ་ཡོད་པའི་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ད་ཅིག་སྤེན་པ་ཚེ་རིང་བ་ལ་བསྡད་ཅིག་སྤེན་པ་ཚེ་རིང་ཞབས་འདྲེན་བྱས་དེ་འདྲ་རྩ་བ་ཉིད་དགོངས་རྒྱུ་ཡོད་མ། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གལ་ཆེ་ཞིག་སུ་གང་ཡོད་མ་རེད། དེ་འདྲ་ཡིན་དུས་ད་ཡང་ན་མིན་ན་ནི་ཞིབ་འཇུག་ཚོགས་ཆུང་ཚོ་ཡང་མིན་ན་ད་ང་ཚོ་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་ཚོ་ཚོགས་འདུ་ཚོགས་བྱས་རྣམ་པ་ཆོས་བརྒྱུད་ཀྱི་བླ་ཆེན་ཁག་དགོངས་པ་བཞེས་ཅིག་ཆོས་བརྒྱུད་རང་གིས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་འགན་ཡོངས་སུ་རྫོགས་པ་དེ་ང་རང་ཚོ་ཆོས་བརྒྱུད་ཁག་བླ་ཆེན་ཁག་འགན་འཁྱེར་དུས་ཚོད་ཅིག་ད་ཏན་ཏན་ཤར་ཡིན་བསམ་བསམ་ནས་ཞིག་འདུག་ར། ད་ང་ཚོ་མི་ནག་ཚོ་ལ་ཞེ་པོ་ཞེ་པོ་ཡིད་ཆེས་མཁན་མི་འདུག་དགའ་ལྡན་ཕོ་བྲང་ནང་ལ་ཨའུ་མི་ནག་མང་པོ་ཞེ་པོ་ཞིག་ཡོད་རེད་དེ། དེ་འདྲ་ཡིན་དུས་ད་དེ་ཚོ་ལ་ང་ཚོ་ཞེ་པོ་ཞེ་པོ་ཡིད་ཆེས་མཁན་མི་འདུག་བ། ད་ཁ་སང་ཉི་མ་གཅིག་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་བཏང་ཡང་འགོ་ཚུགས་པ་རེད། དེ་འགོ་ག་བཞིན་བཙུགས་པ་རེད། འགོ་བཙུགས་ཡས་དེ་རྒྱུ་མཚན་ག་རེ་རེད། བརྟག་དཔྱད་ག་རེ་བྱས་ནས་འགོ་བཙུགས་པ་རེད། དེ་དུས་ཡིན་ན་ཁོ་ཨོ་མི་ཀོ་རོན་ན་ཚ་དར་བཞིན་པའི་སྐབས་སུ་རེད། ག་རེ་བྱས་ནས་འགོ་བཙུགས་པ་རེད་རོ། དེ་ཚོ་ང་ཚོ་དྲི་བ་རེད་དོ། རྒྱལ་བ་རིན་པོ་ཆེ་གི་མཇལ་ཁ་ཅིག་མང་ཚོགས་ལ་མཇལ་ཁ་བཏང་ཡང་འགོ་བཙུགས་པ་ནི་མ་འགོ་མ་བཙུགས་སྔོན་ལ་སྨན་པས་ཀྱི་བརྟག་དཔྱད་བྱེད་ཡ་བྱེད་ཡོད་མ་རེད། འདི་ག་ཁོར་ཡུག་ལ་བརྟག་དཔྱད་བྱེད་ཡ་བྱེད་ཡོད་མ་རེད། ནད་ཡམས་ཁྱབ་ཚད་ལ་བརྟག་དཔྱད་བྱེད་ཡ་བྱེད་ཡོད་མ་རེད་རོ། ཨ་ནི་དེ་ཚོ་བརྟག་དཔྱད་ཁྱོན་ནས་མ་བྱས་པ་ཞིག་སྤེན་པ་ཚེ་རིང་དཀར་པོ་བཟོ་བའི་ཁོ་ནའི་ཆེད་དུ་མཇལ་ཁ་བཏང་བའི་བཟོ་འདྲ་བོ་ཞིག་ཆ་རོགས་ཆ་རོགས་བྱེད་ཀྱི་འདུག་ངས་རེ་ཞུ་གི་མེད། ཆ་རོགས་ཆ་རོགས་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེ་འབྲེལ་བ་ནི་བོད་པ་གཅིག་པུ་མ་རེད། ནམ་རྒྱུན་ཡོངས་གྲགས་ལ་ང་ཚོ་བཤད་བསྡད་དགོས། རྒྱལ་བ་རིན་པོ་ཆེ་འབྲེལ་བ་ནི་བོད་པ་ཤ་རུས་ད་ཤ་ཁྲག་རུས་གསུམ་ནི་ད་བོད་ནས་ཆད་པ་ཞིག་རེད་མ་གཏོགས་དོན་ལ་གོང་ས་སྐྱབས་མགོན་ཆེན་པོ་འབྲེལ་བ་ནི་འཛམ་བུ་གླིང་གི་ནོར་བུ་རེད། འཛམ་བུ་གླིང་སྤྱི་ཡི་སྤྱི་ནོར། རྒྱ་གར་འཕགས་པའི་ཡུལ་གྱི་འཕགས་ནོར། བོད་གངས་ཅན་ཡུལ་གྱི་ཁྱད་ནོར། བོད་གངས་ཅན་ཡུལ་གྱི་ཁྱད་ནོར། རྒྱ་གར་འཕགས་པའི་ཡུལ་གྱི་འཕགས་ནོར། འཛམ་བུ་གླིང་གི་སྤྱི་ཡི་སྤྱི་ནོར། ཧི་མ་ལ་ཡའི་ནོར་བུ་རེད། ང་རང་ཚོ་གི་ནོར་བུ་རེད། ད་ང་ཚོའི་འདི་ཕྱི་གཉིས་ཀྱི་སྐྱབས་གནས་རྩ་བའི་བླ་མ་དང་ཞེ་པོ་ཤེས་དགོས་རེད། ང་རང་ཚོ་བཙན་བྱོལ་ཡོད་མེད་བཅའ་ཁྲིམས་ནང་ལོགས་བཅའ་ཁྲིམས་དོན་ཚན་དང་པོ་ཁོ་རང་བོད་མིའི་མགོན་སྐྱབས་དང་མཚོན་རྟགས་ཟེར་ནང་ལོགས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡོད་རེད། བཅའ་ཁྲིམས་དང་པོ་ནང་ལ་བཞག་མ་བཞག་ཁོ་རང་མི་འདུག་ཨ་ནི་ཁ་སང་སྤེན་པ་ཚེ་རིང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་དྲ་ཐོག་ནས་མཇལ་ཁ་ཞུས་པའི་སྐབས་སུ་ཁོ་རང་ཐལ་མོ་སྦྱར་བྱས་ཞེ་པོ་ཞིག་ལབ་ཀྱི་འདུག་གོང་ས་སྐྱབས་མགོན་ཆེན་པོ་བཀའ་གསུང་ཅི་འདྲ་ཞེ་པོ་བྱེད་ཀྱི་ཡིན་ལབ་ཀྱི་འདུག་ད་ག་བ་ལས་ད་ལྟ་འཇམ་ཐིང་ངེ་རེད་དོ། མང་ཚོགས་ནང་ལ་གཅིག་གི་ག་ལབ་དགོས་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་སེམས་ཁྲལ་ཡོད་པ་དེ་ཚང་མས་ཤེས་ཀྱི་ཡོད་རེད། ཚགས་པར་བ་ལ་ཤེས་ཀྱི་ཡོད་རེད། རྡ་རམ་ས་ལ་གི་དཔོན་རིགས་ཚང་མས་ཤེས་ཀྱི་ཡོད་རེད། སུས་ཁ་གྲག་གི་འདུག་ཁ་གྲག་མཁན་སུ་ལ་མི་འདུག་ཨ། ད་ལྟ་ང་ཚོས་ཁ་གྲག་དུས་སྐབས་ལ་ང་ཚོ་ལ་སྤྱི་ཚོགས་དཀྲུག་གི་འདུག་ལབ་འདུག་ང་ད་ག་རེ་ལབ་ན་ལབ། ད་ལྟ་བར་དུ་ལབ་འགྲོ། ད་ལྟ་ཡིན་ན་ལབ་རོགས་བྱེད། ང་ལ་ལབ་རོགས། ངའི་ནང་མི་སུ་ལ་ལབ་ན་ལབ་རོགས་བྱེད། ང་ཁྱད་པར་མི་འདུག་ང་འགྲོ་བརྒྱ་200་ཤི་བ་ཡིན་ན་ཅི་གང་ཧང་སང་ཡོད་མ། བོད་པའི་མི་ཡི་གྲངས་ཀ་ཅིག་ཉུང་འགྲོ། དེ་ལ་གནོད་བྱ་ཡོད་མ་ཡིན་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་ནད་ཕོག་པ་ཡིན་ན་ད་འདི་འཛམ་བུ་གླིང་གི་གྱོང་ཆེན་པོ་ཞིག་རེད། ད་དེ་ནི་ཉི་མ་རྒྱ་གར་ལ་ཉི་མ་གྷན་དྷི་ཇི་གྲོངས་པའི་སྐབས་སུ་པཎྜི་ཏ་ནེ་རུ་ཡིས་རྒྱ་གར་གྱི་གསར་འགོད་གསལ་བསྒྲགས་བྱས་རྗེས་ག་རེ་ཟེར། ང་ཚོ་གི་ཉི་མ་དེ་རིང་ཡས་སུ་ལས་ཞིག་ཡོད་རེད། ད་འདི་ན་ཞིག་ཆགས་ཀྱི་རེད། ད་དེ་རིང་ཇ་ཝར་ལལ་ནེ་རུ་དེ་དུས་ང་ཚོའི་ཉི་མ་ནུབ་སུ་ལ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཅིག་ཆགས་པ་ཡིན་ན་འཛམ་བུ་གླིང་གི་ཉི་མ་ནུབ་འགྲོ་གི་རེད། འདི་རྣམ་པ་ཚོ་མཁྱེན་དགོས་པ་རེད། ད་སྤེན་པ་ཚེ་རིང་ཁོ་རང་ཡིན་པ་ཡིན་ན་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་ནས་འོས་བསྡུ་སྐབས་སུ་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་ནས་འགྲོ་བསྡད་རེད། ཡོད་ཁོའི་རྒྱབ་སྐྱོར་བ་ཚོ་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་ནས་འགྲོ་བསྡད་རེད། ད་དེ་རིང་དོན་དག་འདི་ག་ལ་ཐུག་དུས་ག་ལ་སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཚོ་ཁ་ཁོ་རང་གྲག་ཡ་མི་འདུག་ཐོག་མའི་ཀླད་དམར་ཚོ་ཁ་གྲག་ཡ་མི་འདུག་ལྷག་བསམ་ཁ་གྲག་ཡ་མི་འདུག་མི་ལ་རང་བཙན་ད་ཨ་ལས་ཕར་བཞག་ཞིག་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ངོ་རྒོལ་བྱེད་མཁན་གྲས་རེད། ཐོག་མའི་ཀླད་དམར་ནམ་རྒྱུན་ཁ་ག་ཚོད་གྲག་གི་དེ་རིང་ཁ་གྲག་ཡ་འདུག་ཁ་གྲག་ཡ་མི་འདུག་ཁ་ཅི་རེད། ནམ་རྒྱུན་ག་ཚོད་ཁ་གྲག་ཡོད། ཐོག་མའི་ཀླད་དམར་ལ་ཡ་དང་ལྷག་བསམ་ལ་ཡ་ག་ཚོད་ཁ་གྲག་ཡོད་འདུག་ད་དེ་རིང་ཁ་གྲག་ཡ་འདུག་ནམ་རྒྱུན་སྤྱི་འཐུས་གྲོས་ཚོགས་ནང་ལ་ཅིག་གོ་དཀའ་བོ་དེ་འདྲ་ཡོད་ཨ། གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཕྱྭ་དང་སྐུ་ཕྱྭ་ལ་བཤད་དེ་ངས་ད་དེ་རིང་གོ་བ་དེ་ཚོ་ཚང་མ་མཐོང་ཡ་འདུག་མི་འདུག་ཨ་ཅེ། ད་ཆོལ་ཁ་དཀྲུག་ཤིང་རྒྱག་ཡོད་ན་གོ་དཀའ་བོ་འདི་དང་ཤོས་ཐོན་ཡོང་གི་རེད། ཆོལ་ཁ་སྐད་ཆ་བཤད་ཡ་འདྲ་བོ་འདི་ལུང་པ་གཅིག་པའི་སྐད་ཆ་བཤད་ཡོད་ན་གོ་དཀའ་བོ་དང་ཤོས་ཐོན་ཡོང་གི་རེད། ཅི་ཅི་ཞབས་ཕྱི་ཞུས། དགའ་ལྡན་ཕོ་བྲང་གི་ཞབས་ཕྱི་དང་བོད་མི་མང་ཞབས་ཕྱི་ཞབས་ཕྱི་ག་རེ་ཞབས་ཕྱི་ད། ཛ་དྲག་ཐོག་དུས་ཁ་གྲག་ཡ་མི་འདུག་ཁ། སོང་ཙང་རྣམ་པ་ཚོ་ད་ལྟ་ཡིན་པ་ཡིན་ན་ད་དེ་རིང་ངའི་སྐད་ཆ་རྣམ་པ་ཚོ་གང་མང་མང་ཁྱབ་པ་བྱས། རྒྱ་གར་རྒྱལ་ཡོངས་ནང་ལ་བོད་པ་སུ་ཊར་བཙོང་མཁན་མང་པོ་སུ་ཊར་བཙོང་མཁན་ཚང་མས་ཧ་གོ་བ་བྱེད་རོགས་བྱེད་རོགས། རྣམ་པ་ཚོ་དགུན་ཁ་སུ་ཊར་བཙོང་གི་རེད། སུ་ཊར་བཙོང་བ་ནི་སོ་སོ་དཔེ་མི་སྲིད་ཡག་པོ་རེད། ཡིན་པ་ཡིན་ན་དེ་དང་མཉམ་དུ་ལ་རྡ་རམ་ས་ལ་ལ་དགའ་ལྡན་ཕོ་བྲང་ནང་ལ་ག་རེ་ག་རེ་བྱས་ཤག་ དེ་ཡི་དོ་སྣང་གནང་རོགས་ཅེས་ཞུ་ཡ་ཡིན། ད་ག་ནང་བཞིན་ཕྱི་རྒྱལ་ཡུ་རོབ་ཨ་རི་ཁེ་ན་ཌ་བཞུགས་མཁན་ཚང་མ་ཞུ་གི་ཡོད་ནི། རྣམ་པ་ཚོ་སོ་སོའི་ཉི་མ་གཅིག་ལ་ཆུ་ཚོད་8་ལས་ཀ་བྱེད་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཁང་པ་ཉོ་ཡ་ཡིན་ན་རེད། མོ་ཊ་ཉོ་ཡ་ཡིན་ན་རེད། སྤུ་གུ་སློབ་གྲྭ་བཏང་ཡ་ཡིན་པ་ན་རེད། སྤུ་གུ་ལ་ཆང་ས་ཡི་ག་རེ་ཡིན་ན་གལ་ཆེན་པོ་ཞེ་པོ་ཅིག་རེད། ཡིན་ན་དེ་དང་མཉམ་དུ་ལ་དགའ་ལྡན་ཕོ་བྲང་ནང་ལ་ག་རེ་ག་རེ་བྱེད་ཀྱི་འདུག་རྡ་རམ་ས་ལ་ག་རེ་ག་རེ་བྱེད་ཀྱི་འདུག་ང་ཚོའི་གཞུང་དེ་ག་རེ་ག་རེ་བྱེད་ཀྱི་འདུག་ང་རང་ཚོ་ཡི་བསགས་བཞག་པའི་དཔྱ་ཁྲལ་གྱི་པེ་ཤ་དེ་ག་བ་ག་བ་འགྲོ་གི་འདུག་དེ་ཡིན་གཅིག་མིན་གཅིག་དོ་སྣང་བྱེད་རོགས་བྱེད་ཟེར་ངས་ཞུ་གི་ཡོད། ང་ལ་དགའ་ཡ་ཡོད་མ་དགའ་ཡོད་ར། ཡིན་ན་དགའ་ལྡན་ཕོ་བྲང་ནང་ལ་ཅིག་བྱུང་བ་ཡིན་ན་དེ་གྱོང་གུན་དེ་ང་ཚོ་ཚང་མ་ལ་རག་གི་རེད། དེ་མཁྱེན་པ་བྱེད་དགོས་རེད། ང་ལ་དགའ་ཡོད་ར་མ་དགའ་ཡོད་ར་ཡིན་པ་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་འཐོར་ཞིག་འགྲོ་བ་ཡིན་ན་དེ་ང་ཚོ་ཚང་མ་ལ་གྱོང་ཅིག་རེད་ད། ད་ང་ཚོ་ད་ང་ཚོ་ར་གནས་ཚུལ་རྒྱུས་ལོན་བྱེད་གོ་སྐབས་ཡོད། ད་བོད་ནང་གི་བོད་མི་ཚོ་དཀའ་ལས་ག་ཚོད་ཡོད་རེད། ཁོང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དྲ་ཐོག་གི་མཛད་རིམ་ཕྱིར་འཐེན་བྱས་པས་ཁོང་ཚོ་ག་ཚོད་སེམས་ཁྲལ་རེད། ཁོང་ཚོ་གནས་ཚུལ་རྒྱུས་ལོན་བྱེད་གོ་སྐབས་མེད་རེད། སྙིང་རྗེ། སྐད་འཕྲིན་བཀག་བཞག་ཡོད་རེད། ངོ་དེབ་འགྲོ་གི་ཡོད་མ་རེད། ཡུ་ཊུབ་འགྲོ་གི་ཡོད་མ་རེད། ད་ག་རེ་བྱེད་དགོས་རེད་ཁོང་ཚོ། ཨི་མེལ་གློག་འཕྲིན་བཏང་བ་ན་གློག་འཕྲིན་ལ་རྒྱ་མི་གིས་ཚོད་ལྟ་བྱེད་དགོས་རེད། ཁ་པར་བཏང་ན་རྒྱ་མི་གིས་ཚོད་ལྟ་བྱེད་དགོས་རེད། ད་ཁོང་ཚོ་ག་རེ་བྱེད་ཀྱི་མེད་ནི། ང་ཚོ་1%་2་མ་བཙན་བྱོལ་ན་ཡོད་མ་རེད། བརྒྱ་ཆ་མང་ང་དེ་བོད་ནང་ཡོད་རེད། ཁོང་ཚོ་ལ་གནས་ཚུལ་སུས་སྤྲད་ཀྱི་རེད་སྙིང་རྗེ་ད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་རེད་ཤག་ཁ་སང་སྐུ་གཟུགས་གསལ་ཐང་རེད་ཤག་ཁོང་ཚོ་སུས་ལབ་རོགས་བྱེད་ཀྱི་རེད། ལས་བྱེད་དེ་གས་ན་ཤག་མ་གཏོགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བདེ་པོ་རེད་ཤག་སུས་ལབ་ཀྱི་རེད། ཁོང་ཚོ་ག་ཚོད་སེམས་ཁྲལ་ཡོད་རེད། དེ་ང་ཚོ་དོ་སྣང་བྱེད་ཀྱི་ཡོད་རྣམ་པ་ཚོ། རེད་བ། ནམ་རྒྱུན་ང་ཚོ་ཞེ་པོ་ལབ་ཀྱི་འདུག་གཞིས་ལུས་ནང་གི་བོད་ཀྱི་བདག་པོ་ངོ་མ་དང་གཞིས་ལུས་ནང་གི་བོད་རིགས་སྤུན་ཟླ་ཚོ། གཞིས་ལུས་བོད་རིགས་སྤུན་ཟླ་ཚོ་འདི་ངོ་མ་རེད། ཡིན་ན་སེམས་ནང་དེ་འདྲའི་བསམ་གྱི་ཡོད་པ་ཡིན་ན་ད་དེ་འདྲའི་ག་ཚོད་དགོངས་པ་བཞེས་གལ་ཆེན་པོ་རེད་བསམ་གྱི་ཡོད་ལ། ང་ལ་ཡིན་ན་སུ་ལ་གཅིག་བྱེད་རོགས་གཉིས་བྱེད་རོགས་མང་པོ་ལབ་ཀྱི་འདུག་ང་ལ་ག་རེ་བྱེད་བྱེད་ཤེས་ཁེ་ཡོད་མ་རེད། ཡིན་ན་ང་རང་འབྲེལ་བ་ཡོད་པ་དེ་ཊུའི་ཊར་འདི་འཛམ་བུ་གླིང་གི་དཔོན་རིགས་ཚང་མ་ཊུའི་ཊར་ནང་ལ་ཡོད་བསྡད་པ་རེད། ངས་རྒྱ་གར་དཔོན་རིགས་མང་པོ་ཞེ་པོ་ཅིག་ལ་ཊུའི་ཊར་གྱི་ཐོག་ནས་ཊེག་བྱས་ཅིག་ཕར་བཏང་བཞག་ཡོད། གནས་ཚུལ་དེ་འདྲ་དེ་འདྲ་རེད་ཤག་ལ། ངས་ཨ་མི་རི་ཀ་ཁ་སང་བོད་དོན་དམིགས་བསལ་སྐུ་ཚབ་ཅིག་བསྐོས་སོང་། དེ་ལ་ངས་ཊེག་ཅིག་བཏང་བཞག་ཡོད། རྡ་རམ་ས་ལ་དེ་འདྲ་དེ་འདྲ་འདི་ཚགས་པར་པར་དང་བཅས་པ་བཏང་བཞག་ཡོད། ཅིག་བྱེད་རོགས་བྱེད་ཟེར་དེ་དྲི་བ་བཏང་རོགས་བྱེད་ལ་ལོ། གཞན་པ་ག་རེ་བྱེད་དགོས་ད། རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་སྒང་ལ་ཐུག་དུས་སྐོར་ལ་ད་དུང་ང་ཚོའི་གི་བོད་པ་ཞབས་འདྲེན་ཞིག་ལ་འདི་ནི་ཕན་མ་རེད། བོད་པའི་ཆེ་མཐོང་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་སྲོག་དེ་སུ་གལ་ཆེ་གི་རེད། དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད་བ། ད་ལྟའི་དུས་ཚོད་དང་ང་རང་ཚོ་ལ་ཆེ་མཐོང་ཡོད་པ་དང་། ང་རང་ཚོ་ལ་ལྟ་སུ་ཡོད་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་ཐུགས་རྗེ་བཀའ་དྲིན་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ག་ནི་ད་རིས་སུ་མ་ཆད་པའི་བླ་ཆེན་ཁག་མང་པོ་ཅིག་ད་ལྟ་བཞུགས་བསྡད་ཡོད་ར། བླ་ཆེན་ཁག་ཚོ་ཡིན་པ་བླ་ཆེན་གཞན་པ་ཚོ་གནང་སྟངས་ཡོད་མ་རེད། ཁོ་རང་ཚོ་ཕྱག་མཛོད་དེ་གས་དཔེ་མི་སྲིད་ཡག་པོ་གནང་བསྡད་ཡོད་རེད། ཆབ་སྲིད་ཀྱི་མ་འདྲེས་པའི་ཐོག་ནས་ཆོས་ཕྱོགས་ཀྱི་ཐོག་ནས་སོ་སོ་གི་རྩ་བའི་བླ་མ་རང་བརྩིས་ནས་ཕེབས་བསྡད་ཡོད་རེད། ཡིན་ན་དགའ་ལྡན་ཕོ་བྲང་ནང་ལ་རྩ་བའི་བླ་མ་ཙམ་མ་ཡིན་པར་ཆབ་སྲིད་ཀྱི་རྩེད་མོ་རྩེ་མཁན་མང་པོ་ཞེ་པོ་ཅིག་རེད་འདུག་བ། གཞན་པ་ད་ཆོས་བརྒྱུད་ཀྱི་གཞན་པ་ནང་ལ་བླ་ཆེན་ཚང་མ་སོ་སོའི་དགེ་ཕྲུག་ཚོ་སོ་སོའི་འགན་དང་སོ་སོའི་བླ་ཆེན་རྩ་བའི་བླ་མའི་གི་དམ་ཚིག་བསྟེན་ཅིག་ཕེབས་བསྡད་ཡོད་རེད། རྙོག་དྲ་ཟེར་མཁན་ཡོད་མ་རེད། ད་ང་ཚོ་དགའ་ལྡན་ཕོ་བྲང་ནང་ལ་ག་རེ་བྱས་ནས་རྙོག་དྲ་ཆགས་བསྡད་ཡོད་ག་དུས་ཡིན་ནའི་རོ། དེ་གས་ད་ང་ཚོ་དགོངས་པ་བཞེས་དགོས་ར། ངས་ག་དུས་ནས་ཞུས་རྣམ་པ་ཚོ་དེ་གང་མང་མང་ཤེར་བྱེད་ཤེར་རོགས། སྐད་ཆ་ང་རང་རང་ཤེས་ཀྱི་ཡོད། ད་བཤད་མཁན་བསྟན་འཛིན་ལུང་རྟོགས་ཡིན། གདན་ས་ཁེ་ན་ཌ་བསྡད་ཀྱི་ཡོད། ངའི་གཞིས་ཆགས་དེ་རྣམ་པ་ཚོ་མེན་པར་ཡིན། ང་སློབ་སྦྱོང་བྱེད་ས་དེ་སེར་བྱེས་མཁས་སྙན་གྲྭ་ཚང་ལ་ཡིན། ཡང་གཞུང་ཆེན་བཀའ་པོད་ལྔ་ཆ་ཚང་ཕལ་ཆེ་བ་རུ་ངས་བལྟས་པ་ཡིན། བལྟས་པ་མ་ཟད་བརྒྱ་ཆ་ལོ་རྟག་པར་འཛིན་གྲྭ་ནང་བརྒྱ་ཆ་མཐོ་བོ་མཐོ་བོ་སླེབས་ནས་འགྲོ་མཁན་ཞིག་ཡིན། སོང་ཙང་སོ་སོ་སྐད་ཆ་སོ་སོ་འགན་འཁྱེར་གྱི་ལྐོག་ལྐོག་སུད་སུད་དེ་འདྲ་བྱེད་དགོས་ཟེར་མཁན་མེད་རེད་བ། འཐབ་རྩོད་ཀྱི་ཐོག་ལ་སྐད་ཆ་བཤད་དགོས་བྱུང་ན་རེད། ཆབ་སྲིད་ཀྱི་ཐོག་ལ་སྐད་ཆ་བཤད་དགོས་བྱུང་ན་རེད། རྒྱལ་སྤྱིའི་གི་ཆབ་སྲིད་ཐོག་ལ་སྐད་ཆ་བཤད་དགོས་བྱུང་ན་རེད། སོ་སོ་བོད་སྐད་ཀྱི་ཐོག་ནས་བོད་སྐད་གདངས་ཐག་ཆོད། བོད་སྐད་སུ་ལ་བསྟན་དགོས་ཟེར་མཁན་མེད། ཡིན་ན་བོད་ཡིག་ཡག་པོ་ཤེས་ཀྱི་མེད་དུས་སྐད་ཆ་དྲང་པོ་དྲང་བཞག་ཡིན། ཡིན་པ་ཡིན་ན་ག་དུས་ནས་ཤེས་ཀྱི་མེད་བསམ་ནས་བསྡད་ཀྱི་ཡོད་མ་གཏོགས་ཤེས་ཀྱི་ཡོད་བསམ་ནས་སྤོབས་པ་དེ་ནས་སྐད་བྱེད་མ་མྱོང་། ཡིན་ན་ཤེས་མ་ཤེས་མཁན་ཚོ་མཐོང་ཆུང་ཡང་བཏང་མ་མྱོང་། སོ་སོ་གི་ག་དུས་ཡིན་ནམ་ཤེས་ཀྱི་མེད་བསམ་བྱས་ག་དུས་ཡི་གེ་བྲིས་པ་ནས་ཚིག་མཛོད་བསྔོགས་བྱས་འདུག་འགྲོ་བསྡད་ཀྱི་ཡོད། ཤེས་མཁན་ཚོ་ལ་གུས་ཞབས་བྱེད་བསྡད་ཀྱི་ཡོད། ཡིན་ན་ཆབ་སྲིད་སྒང་ལ་ཐུག་དུས་སྒང་ལ་ཆབ་སྲིད་ཆབ་སྲིད་རང་རེད། དགག་པ་རྒྱག་དགོས་ས་ཅིག་ལ་མཐིལ་ཕྱིན་པ་ཞིག་རྒྱག་མཁན་མི་ཞིག་ཡིན་མ་གཏོགས་སྒུར་གྱི་མ་རེད། རྩ་བ་ཡིན། དེ་ཅིག་ང་ཁ་བཀག་དགོས་ད་ལྟ་བར་དུ་བསམ་མཁན་མང་པོ་ཡོད་རྒྱུ་རེད། ཁྱེད་རང་ཚོ་ལ་དེ་བསམ་དང་ནོར་བ་རེད། ད་ཁ་བཀག་ཐུབ་མ་རེད། དེ་དང་པོ་དགོངས་པ་བཞེས་རོགས་གནང་རོགས། སོང་ཙང་རྣམ་པ་ཚང་མས་ཀྱིས་གོང་ས་སྐྱབས་དེ་རིང་ངས་འབོད་སྐུལ་ཞུ་བའི་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་སྤྱི་འཐུས་གསུམ་པ་གྲོས་ཚོགས་ཚོགས་ནས་ད་ལྟ་སྤྱི་འཐུས་རྒྱུན་ལས་ཡོད་རེད། རྒྱུན་ལས་ཚོའི་ངོས་ནས་ཡི་གེ་ཞིག་བྲིས་རྗེས་དགའ་ལྡན་ཕོ་བྲང་དྲུང་ཆེ་ལ་ཡིན་གཅིག་མིན་གཅིག་ཡི་གེ་ཞིག་བྲིས་རོགས་བྱེད། དེ་ན་ཚ་དེ་ག་འདྲས་སླེབས་པ་རེད་ལབ་ནས། ཕྱི་ལོགས་ནས་ཡར་སླེབས་པ་རེད། ཡང་མིན་ན་ནང་ལོགས་མི་གཅིག་གིས་ཕྱི་ལོགས་འགྲོ་ནས་ཡར་འཁྱེར་སླེབས་པ་རེད། དེ་ཡིན་གཅིག་མིན་གཅིག་བརྟག་དཔྱད་བྱེད་དགོས་རེད། ཡང་མིན་ན་བདེ་སྲུང་བཀའ་བློན། བཀའ་ཟུར་རྒྱ་རི་སྒྲོལ་མ་ལ་ང་ཚོ་རེ་བ་ཆེན་པོ་ཡོད་རེད། ང་ཚོ་སྤེན་པ་ཚེ་རིང་ལ་བཀའ་ཟུར་རྒྱ་རི་སྒྲོལ་མ་རེ་བ་ཆེ་ཡ་ཡོད། དྲང་པོ་ཞུས་པ་ཡིན་ན། འཇོན་ཐང་གི་ཐོག་ནས་བཀའ་ཟུར་རྒྱ་རི་སྒྲོལ་མ་འཇོན་གྱི་རེད། འདི་ངས་ཚིག་ཐག་ཆོད་པོའི་ཐོག་ནས་ཞུ་གི་ཡོད། ཚིག་ཐག་ཆོད་པོའི་ཐོག་ནས། བཀའ་ཟུར་རྒྱ་རི་སྒྲོལ་མ་གནང་ན་གནང་ཐུབ་ཀྱི་རེད། རྒྱ་གར་ནང་ལ་ངོ་ཤེས་མང་པོ་རེད། རྒྱ་གར་དཔོན་རིགས་མང་པོ་བཀའ་ཟུར་རྒྱ་རི་སྒྲོལ་མ་ངོ་ཤེས་ཀྱི་རེད། བཀའ་ཟུར་རྒྱ་རི་སྒྲོལ་མའི་དབར་ཕྱག་ལས་གནང་མཁན་བོད་པའི་ན་གཞོན་མང་པོ་ཡོད་རེད། བཀའ་ཟུར་རྒྱ་རི་སྒྲོལ་མ་རེ་བ་ཆེན་པོ་ཡོད། བདེ་སྲུང་བཀའ་བློན་ད་ལན་དབང་ཆ་ཞུས་པ་སོང་ཙང་ཡིན་གཅིག་མིན་གཅིག་ཞིབ་འཇུག་ཚོགས་ཆུང་ཞིག་བཙུགས་ཐུབ་པ་བྱེད་རོགས་གྱིས། ད་ག་ནང་བཞིན་གྱི་སྤེན་པ་ཚེ་རིང་ད་ང་རེ་བ་རྒྱག་གི་མེད་རེད་བ། དྲང་པོ་བཤད་ན་རེ་བ་མེད། སྤྱི་འཐུས་ལྷན་ཚོགས་ལ་ང་རེ་བ་ཆེན་པོ་ཡོད། སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་སྤྱི་འཐུས་རྒྱུན་ལས་ཚོགས་ཆུང་ཚོ་ཚོགས་འདུ་ཚོགས་ཀྱི་ཡོད་རེད། མཚམས་མཚམས་ཚོགས་ཀྱི་ཡོད་རེད་ཁོང་ཚོ། སྤྱི་འཐུས་རྒྱུན་ལས་མི་10་ཡོད་རེད། མི་10་དེ་ནི་ཆོལ་ཁ་ཚང་མ་ཡོད་རེད། ཆོས་བརྒྱུད་ཚང་མ་ཡོད་རེད། ཁྱེད་རང་ཚོ་འགན་འཁྱེར་བྱས་ཡིན་གཅིག་མིན་གཅིག་ཡི་གེ་ཅིག་བྲིས་ཐུབ་པ་བྱེད་རོགས། ཡི་གེ་ཅིག་བྲིས་བྱས་རྡ་རམ་ས་ལ་ཡ་དགའ་ལྡན་ཕོ་བྲང་གི་ཕར་འགན་འཁྱེར་མཁན་སུ་ཡིན་ནའི་དྲུང་ཆེ་དེ་ལ་བཏང་བྱས། ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་གསལ་ཐང་ཡིན་དང་མེད། ཐག་ཆོད་པོ་ཞིག་ཡང་མིན་ན་ཕྱག་བྲིས་དང་ཡང་མིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ག་རེ་ཡིན་ན་མེད་ང་ཚོར་ཅིག་ལན་ཞིག་དགོས་ཀྱི་རེད་དེ། དེ་དགོས་རེད་མ་གཏོགས་ཨ་ནི་དེ་རྩ་བ་ཡིན་འདྲི་ཏག་ཏག་བསྡད་ཀྱི་ཡོད་མ་རེད་དེ། དེ་མ་བྱུང་བ་ཡིན་ན་ངས་ཡང་ནས་ཡང་དུ་ང་ཐད་གཏོང་ལ་སླེབས་ཀྱི་རེད། ད་ཡང་ནས་ཡང་དུ་ཐད་གཏོང་སླེབས་ནས་ངས་བཤད་ཡོང་གི་རེད། ངས་བཤད་པའི་སྐབས་སུ་སྤྱི་ཚོགས་འཁྲུག་ན་ཧང་སང་ཅི་གང་མེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ངའི་རྩ་བའི་བླ་མ་རེད་ད། ང་གྲྭ་པ་ལོག་རེད་མ་གཏོགས་ཡིན་ན་ང་དགེ་སློང་སྡོམ་པ་ཞུས་པའི་སྐབས་སུ་ངས་དགེ་སློང་སྡོམ་པ་ཞུ་ས་དེ་རྒྱལ་བ་རིན་པོ་ཆེ་རེད། ངས་དགེ་ཚུལ་སྡོམ་པ་ཞུ་ས་དེ་སྐྱབས་རྗེ་སྤང་ཐང་རིན་པོ་ཆེ་བློ་གསལ་གླིང་སྐུ་གོང་མ་དེ་རེད། ངས་དགེ་སློང་གི་སྡོམ་པ་ཞུ་ས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་དགའ་ལྡན་ཕོ་བྲང་དེ་དུས་གཙུག་ལག་ཁང་ནང་ལ་ངས་དགེ་སློང་གི་སྡོམ་པ་ཞུས་པ་ཡིན། དེ་ཙམ་མ་ཡིན་པར་གོང་ས་སྐྱབས་མགོན་ཆེན་པོ་མཆོག་ངས་དབང་མང་པོ་ཞུས་ཡོད་རེད། རྒྱུད་མང་པོ་ཞུས་ཡོད་རེད། མན་ངག་མང་པོ་ཞུས་ཡོད་རེད། ལྷག་པར་དུ་ཁོང་སོ་སོ་གི་དཔེ་ཆ་ལྟ་ཡག་ག་ལ་ཟེར་མིག་ཕྱེ་མཁན་འདྲ་བོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གཅིག་རེད། ངས་མིག་ཕྱེ་མཁན་ཁ་ཤས་ཤིག་གཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆགས་བསྡད་ཡོད། དེ་འདྲ་ཡིན་དུས། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་སྒེར་ཡིག་ཚང་ནང་ལ་ན་ཚ་ལས་ད་དུང་ང་ཚོ་བོད་པ་ཚོ་ཁ་བཙུམ་བསྡད་ཀྱི་འདུག་ཁ་བཙུམ་ཝི་ཅེཊ་ནང་དེ་ཝི་ཅེཊ་ནང་ལ་འདི་ཐོག་ལ་ཞེ་དྲག་ཅིག་བཤད་མཁན་མི་འདུག་པར་འགྲོ་སྟངས་འགྲོ་བསྡད་ཀྱི་འདུག་ཊེ་ལི་གྷ་རམ་ནང་འདི་ཐོག་ལ་ཛ་དྲག་པོ་ཡིན་པ་བཤད་མཁན་ཞིག་མི་འདུག་ངོ་དེབ་ཡིན་ན་ད་ག་རང་རེད། རྣམ་པ་ཚོ་ཁ་ཤས་ཤེར་བྱས་ལ་ཞེ་དྲག་གོ་བརྡ་ཆོད་བསྡད་མཁན་འདུག་ད། དཔེ་མི་སྲིད་པའི་རྣམ་རྟོག་དང་རྣམ་རྟོག་ཤེར་བྱས་བྱས་ལ་གནས་ཚུལ་ངོ་མ་ཤེར་བྱེད་ཐུབ་ཀྱི་མི་འདུག་ཁྱེད་རང་ཚོ་ད། དཔེ་མི་སྲིད་ཐབས་སྐྱོ་བོ་རེད་ད། གོང་ས་སྐྱབས་མགོན་ཆེན་པོ་མཆོག་ཚར་སོང་ན་ཚར་རེད་ད། རྣམ་པ་ཚོ་ཧ་གོ་དགོས་ད། སྔོན་མ་ང་ཚོ་རྡོ་རྗེ་གདན་ལ་གོང་ས་སྐྱབས་མགོན་ཆེན་པོ་གསུང་ཆོས་ཅིག་ཕྱིར་འཐེན་བྱས་བྱས། གསུང་ཆོས་གནང་ཡ་གྲ་སྒྲིག་ཚང་མ་ཞིག་ཕྱིར་འཐེན་བྱས་དུས་ང་ཚོ་ག་ཚོད་སེམས་པ་སྐྱོ་སོང་། ང་ཚོ་དེ་དུས་མཚན་མཚན་གང་རྡོ་རྗེ་གདན་གསུང་ཆོས་ར་བ་ན་མཚན་མཚན་གང་སྒྲོལ་མ་བསགས་ཡིན་པ། ཨོ་མི་ནག་བསགས་ཡོད་རེད། ང་ཚོ་དེ་དུས་གྲྭ་པ་ཡིན་དེ་དུས་ང་ཚོ་མཚན་མཚན་གང་དཔེ་ཆ་སྐྱོར་བ་ལེན། ར། དེ་དུས་ག་ཚོད་སེམས་ཁྲལ་བྱུང་ང་ཚོར། དེ་དུས་ཛ་དྲག་པོ་བྱུང་བ་རེད། ནས་ཀོ་རོ་ན་དེ་དེ་ལས་ཛ་དྲག་གི་རེད་ད། ཀོ་རོ་ན་དེ་མི་ལ་དུས་ཚོད་སྤྲད་ཀྱི་མ་རེད་ད། ཀོ་རོ་ན་ལབ་ཡ་དེ་དམིགས་བསལ་གྱི་དགུང་ལོ་མཐོ་བོ་ཚོ་ལ་ཀོ་རོ་ན་དེ་དཔེ་མི་སྲིད་པའི་དང་པོ་དང་དགུང་ལོ་མཐོ་བོ་དང་གཅིག་བྱིས་པ་སྤུ་གུ་ལོ་ཆུང་ཆུང་ཚོ་དཔེ་མི་སྲིད་པའི་ན་ཚ་དེ་དང་པོ་རེད་ད་དེ། ད་ལོ་ལོ་འདི་ལ་ང་ཚོ་མཐོང་སོང་། འཛམ་བུ་གླིང་མི་སྐད་གྲགས་ཆེན་པོ་ག་ཚོད་དགོངས་པ་རྫོགས་སོང་ད། སྤུ་གུ་ཆུང་ཆུང་ག་ཚོད་རྫོགས། མི་རྒན་པ་ག་ཚོད་རྫོགས་སོང་ད། ད་གཞན་པ་སུ་རྫོགས་ན་རྫོགས་པ་རེད། དེ་དང་ཕངས་པོ་རེད། ཡིན་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཏོག་ཙམ་ཅིག་བྱུང་པ་ཡིན་ན་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མ་རེད་ད། དེ་ཅིག་བྱུང་སོང་ན་དེ་ནས་ང་ཚོ་ཅིག་བོད་པ་རང་བཙན་ལ་ད་ཕར་དེ་ནས་བོད་པ་མ་ཡིན་ལ་ཚར་ད། བཙན་བྱོལ་ནང་དེ་ནས་དངོས་གནས་དྲང་པོ་ཡིན་ཚར་ད། ད་ལྟ་ག་ཚོད་བཤད་ན་གོང་ས་སྐྱབས་མགོན་ཆེན་པོ་བཞུགས་པའི་སྐབས་སུ་རྒྱལ་བ་རིན་པོ་ཆེ་ལ་བསྟོད་ར་བཏང་ན་བསྟོད་ར་བཏང་ཆོག་པ་རེད། གོང་ས་སྐྱབས་མགོན་ཆེན་པོ་ཅིག་བྱུང་ཚར་བའི་རྗེས་དེ་ནས་ཡང་ཅིག་བོད་པ་རྩོམ་པ་པོ་ཚོ་ཞེ་པོ་བྲིས་ཡ་དབྱངས་ཀྱི་ངུ་སྐད་ལབ་ཡ་འདྲ་བོ་དེ་འདྲ་ཅིག་ཅིག་ལ་ཚིག་སེམས་པ་སྐྱོ་བོ་དེ་བྲིས་ད་ཕྱི་དྲགས་ས་རེད་ད། ད་ལྟ་བྲིས་མཁན་མི་འདུག་བ། བྲིས་མཁན། མཁས་དབང་ཚོ་ཡིན་ན་ད་རྩོམ་རྒྱག་དགོས་རེད་ད། ད་ལྟ་དུས་ཚོད་ད་རྒྱབ་དུས་ཚོད་རེད། བོད་པ་ཚོ་ལ་ཁྱད་མཚར་ཡོད། མཚམས་མཚམས་མི་གྲོངས་ཚར་བའི་རྗེས་ལ་སྐྲ་མི་འདྲ་བྲེགས་དེ་ནས་ཡོད་རེད། ཞེ་པོ་ཅིག་གི། ད་གོང་ས་སྐྱབས་མགོན་མཆོག་ད་ལྟ་ན་ཚ་ཕལ་ཆེར་གོང་ས་སྐྱབས་མགོན་མཆོག་སྐུ་འཕྲོད་ཚད་གསལ་བོ་ཡིན་ས་རེད། ཡིན་ན་ཡང་མེག་ཤོར་ལས་ཨིན་ཇི་ནང་ལ་ངེས་གཏན་བཟོ་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ད། རྣམ་པ་ཚོ་ཚང་མ་དེ་ཨིན་ཇི་མིན་ཇི་ཤེར་བྱེད་རོགས་བྱེད། རྣམ་པ་ཚོ་རོགས་ལྟ་རྒྱུ་ཡོད་ན་ཤེར་བྱེད་རོགས་བྱེད། བོད་པ་བྱས་ན་ཤེར་བྱེད་རོགས་བྱེད། ངོ་དེབ་ནང་ཤེར་བྱས་ན་ང་ལ་རག་ཡ་ཁེ་ཡོད་མ་རེད་ད། ཨ་ན་ཤེར་བྱེད་རག་གོ་མ་རེད་ད། ངས་དེ་རིང་སྐད་ཆ་ཚང་མ་ང་རང་འགན་འཁྱེར་ནས་བཤད་ཀྱི་ཡོད་ད། ང་རང་བཤད་མཁན་ངའི་ཉེས་མིང་བསྟན་འཛིན་ལུང་རྟོགས་ལགས་རྣམ་པ་ཚོ་རོགས། བསྟན་འཛིན་ལུང་རྟོགས་ང་སེར་བྱེས་མཁས་སྙན་གྲྭ་ཚང་གི་གྲྭ་ལོག་ཅིག་ཡིན། སེར་བྱེས་མཁས་སྙན་གྲྭ་ཚང་གྲྭ་ལོག་ཅིག་ཡིན། གཞུང་ཆེན་བཀའ་པོད་བཞི། མཛོད་ལྟ་ཡ་རག་མ་སོང་། གཞིས་ཀ་ལྟ་ཡ་བ་ཡིན། ལྟ་བ་མ་ཚད་བལྟས་པའི་བརྒྱུད་རིམ་ནང་ལ་བརྒྱ་ཆ་མཐོ་ཐག་ཆོད་ཡིན། གོང་དུ་ཞུས་བཞག་ཡོད། སུ་གང་ལ་སྒུར་སྒུར་དགོས་ངོ་ཚ་དགོས་རྩ་བ་ཉིད་ནས་མེད་ད། གྲྭ་ས་གྲྭ་ཚང་བསྡད་དེ་ཧུར་ཐག་འབར་ཐག་བྱེད་འགྲོ་མཁན་མི་ཞིག་ཡིན། གྲྭ་ས་གྲྭ་ཚང་བསྡད་དུས་ཁོ་རང་ནས་ཡང་ཆོས་དང་སྲིད་ཚང་མར་དོ་སྣང་བྱེད་འགྲོ་མཁན་ཞིག་མི་ཡིན་ད། དྲང་པོ་བཤད་ན། མི་ཚེ་འདི་ལ་གནོང་འགྱོད་རྩ་བ་ཉིད་ནས་མེད་ད། ཁྱེད་རང་ཚོ་ངའི་རྒྱབ་ལ་ག་འདྲ་བྲོས་ན་བྲོས། ཐོན་ཞེས་གལ་དགོས་ཞིག་མེད། དེ་སྤོབས་པ་མཐོ་པོ་དེ་ནས་ཞུ་དགོས་ད། འོན་ཏེ་ཞུ་ཡིན་ད། ང་ལས་ཀ་འགོ་ཚུགས་ནས་སོང་། ད་ལྟའི་སླེབས་ཀྱི་རེད་ད། ཐད་གཏོང་ཡང་སེ་ཡང་སེ་སླེབས་ཀྱི་རེད། ངས་དེ་རིང་འབོད་སྐུལ་ཞུ་གི་ཡོད། སྤྱི་འཐུས་རྒྱུན་ལས་ལ་འབོད་སྐུལ་ཞུ་ཡིན། གཅིག་བྱས་དགའ་ལྡན་ཕོ་བྲང་། དགའ་ལྡན་མིན་ན་དགའ་ལྡན་བདེ་སྲུང་གི་བཀའ་ཟུར་རྒྱ་རི་སྒྲོལ་མ་ངས་འབོད་སྐུལ་ཞུ་གི་ཡོད་ད། སྤྱི་འཐུས་རྒྱུན་ལས་ཚོ་ཡིན་གཅིག་མིན་གཅིག་དེའི་ཐོག་ལ་སྙན་ཞུ་ཞིག་བྲིས་ཅིག་དགའ་ལྡན་ཕོ་བྲང་ལས་བྱེད་ལ་སྙན་ཞུ་ཞིག་བཏང་རོགས་བྱེད་རོགས། བཀའ་ཟུར་རྒྱ་རི་སྒྲོལ་མ་བདེ་སྲུང་བཀའ་བློན་ཡིན་གཅིག་མིན་གཅིག་ཛ་དྲག་ཚོགས་འདུ་ཚོགས་ག་རེ་བྱེད་དགོས་བྱས་བྱས་ག་ཅིག་འདི་ག་ལ་ང་ཚོ་སྙན་ཐོ་ཅིག་བཏོན་ཐུབ་པ་བྱེད་དགོས་རེད་ད། འོན་ཏེ་ཞུ་ཡིན་ད། ཐུགས་རྗེ་ཆེ། བོད་རྒྱལ་ལོ།